རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་བོད་ཟླ་11པའི་ཚེས་9དང་ཕྱི་ཟླ་12པའི་ཚེས་19 རེས་གཟའ་སྤེན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་མ་ཞུས་གོང་། ཐོག་མར་རིག་ལྡན་སྒྲོལ་མའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྦེལ་ཀོབ་པའི་སེར་སྐྱ་མང་ཚོགས་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག་སྨོན་ལམ་བོད་ཀྱི་ཚིག་མཛོད་འདོན་ཐེངས་དང་པོ་དེ་༸གོང་ས་མཆོག་གིས་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་པ། དེང་སྐབས་བལ་ཡུལ་གྱི་ཆབ་སྲིད་དཀའ་རྙོག་གི་ཁྲོད་བལ་ཡུལ་གྱི་མི་སེར་གཅིག་མཚུངས་བོད་མི་སྐྱབས་བཅོལ་བ་ཚོར་ཡང་དཀའ་ངལ་འཕྲད་བཞིན་འདུག་དཔྱད་གླེང་གི་ནང་དབུས་བོད་ཀྱི་གཞོན་ནུའི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་དང་གླེང་བ་སོགས་ལས་རིམ་ཁག་རིམ་བཞིན་གཟིགས་གནང་གི་རེད། བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཐམ་པར་ཕེབས་པའི་སྐུའི་རྒྱལ་དོན་དང་ལྷག་པར་དུ་དགེ་ལུགས་ཡོངས་ཀྱི་བཀའ་དྲིན་རྗེས་དྲན་ཞུ་སླད། སེ་ར་བླ་སྤྱི་དང་སྦེལ་ཀོབ་པའི་ལུགས་བསམ་གཞིས་ཆགས་དང་བདེ་སྐྱིད་སླར་གསོ་གཞིས་ཆགས་གཉིས་ཀྱི་སེར་སྐྱ་མང་ཚོགས་ནས་སེ་ར་བླ་སྤྱིའི་འདུ་ཁང་ནང་བླ་མཆོད་རྗེས་ཚེ་འཛིན་པའི་སྒོ་ནས་ཚེ་སྒྲུབ་ཆོ་ག་སྔོན་དུ་བཏང་སྟེ། ༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་སློབ་སྩལ་དོན་ལ། བརྟན་བཞུགས་ཕུལ་བའི་སྐབས་དད་པ་དམ་ཚིག་གཡོ་བ་མེད་པ་ཞིག་དགོས་ཀྱི་ཡོད་པ་དེ་ལག་ལེན་ཚུལ་དུ་འཁེལ་ཆེད། སོ་སོ་རང་ཉིད་ནས་སློབ་གཉེར་ཧུར་ཐག་གནང་དགོས་པ་དང་། དགེ་འདུན་པ་རྣམས་ནས་ཆོས་བརྒྱུད་རིས་མེད་ཀྱི་གཞུང་ལ་ངེས་པར་གཟིགས་ཞིབ་གནང་དགོས་གལ་ཆེ་ཡིན་པའི་སྐོར་བཀའ་གནང་འདུག་མཛད་རིམ་འདི་གྲུབ་པའི་རྗེས་སུ་༸གོང་ས་མཆོག་ནས་ཚད་མ་རྣམ་འགྲེལ་དང་ལམ་རིམ་ཁྲིད་ཆེན་18ཀྱི་འཕྲོ་སྐྱོང་ཆོས་འབྲེལ་མུ་མཐུད་སྐྱོང་གནང་མཛད་རྒྱུ་ཡིན་པ་རེད། གནས་ཚུལ་ཞིབ་ཕྲ་འདི་གའི་ཆེད་གཉེར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བཞག་འདི་གཟིགས་གནང་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུ་ཡི་གྱ་སྟོན་དང་བསྟུན། སེ་ར་བླ་སྤྱི་དང་སྦེལ་ཀོབ་གཞིས་ཆགས་གཉིས་ཀྱི་སེར་སྐྱ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུ་ཡི་གྱ་སྟོན་དང་ལྷག་པར་དུ་དགེ་ལུགས་ཡོངས་ཀྱི་བཀའ་དྲིན་རྗེས་དྲན་དང་བསྟུན། རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་སེ་ར་བླ་སྤྱི་དང་སྦེལ་ཀོབ་ལུགས་བསམ་དང་བདེ་སླར་གཞིས་ཆགས་གཉིས་ཀྱི་སེར་སྐྱ་ཡོངས་ནས་སེ་ར་བླ་སྤྱིའི་ཚོགས་ཁང་ནང་དུ་བླ་མཆོད་རྗེ་ཚེ་འཛིན་པའི་སྒོ་ནས་ཚེ་སྒྲུབ་ཆོ་ག་སྔོན་དུ་བཏང་སྟེ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེར་སྐྱ་མི་མང་ཡོངས་ལ་བཀའ་སློབ་སྩལ་དོན་ལ། བརྟན་བཞུགས་ཟེར་བ་དེ་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་དགོས་པ་དེ་ལག་ལེན་དུ་འཁེལ་ཆེད། སོ་སོ་རང་ཉིད་ནས་སློབ་གཉེར་ཧུར་ཐག་བྱེད་དགོས་ཀྱི་རེད་ཅེས་བཀའ་སྩལ་དོན། ཨ་ནི་ནམ་རྒྱུན་ཅིག་སྨོན་ལམ་རྒྱབ་པའི་སྐབས་དུ་བསྟན་པ་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། ད་བསྟན་པ་རྒྱས་ཟེར་ཡ་དེ་སོ་སོ་འགུལ་སྐྱོད་ག་གེ་མ་བརྒྱབ་པ་ཞིག་ནས་ཕར་ཕྱིན་ནས་བསྟན་པ་རྒྱས་ཟེར་ཡ་ཡོད་མ་རེད། སོ་སོ་རང་གིས་བསླབ་པ་སློབ་གཉེར་ཡག་པོ་བྱས། ཨ་ནི་སློབ་གཉེར་རྒྱབ་པ་དེ་ཐོས་དོན་རྒྱུད་ལ་སྦྱར་ནས་ད་དེ་འདྲའི་ཉམས་ལེན་བྱེད་ཡག་ཅིག་བྱུང་ན། ཨ་ནི་དངོས་གནས་སྨོན་ལམ་རྒྱབ་ཟེར་ཡག་དེ་སོ་སོ་རང་གི་ལག་ལེན་གྱི་ཐོག་ནས་ད་བསྟན་པ་རྒྱས་ཡག་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་སྨོན་ལམ་དེ་ཁ་ཡོད་ལག་ཡོད་ཆགས་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་ལས་ཀ་མང་པོ་ཞིག་སྤྱི་མ་དཔུང་ལ་བཞག་པའི་རྐྱེན་གྱིས་འཐུས་ཤོར་འགྲོ་གི་ཡོད་སྟབས། དེ་འདྲའི་འཐུས་ཤོར་མི་འགྲོ་བའི་ཆེད་དུ་འབྲེལ་ཡོད་ཚང་མས་གོ་བསྡུར་ཡང་ནས་ཡང་དུ་གནང་དགོས་པའི་ལམ་སྟོན་སྩལ་དོན། གལ་ཆེ་དེ་འདྲའི་ཁ་ཐུག་ལ་ཡ། ད་ཨ་ནི་སློབ་གཉེར་བའི་ནང་གི་ཡང་ཅིག་འཛིན་གྲྭ་ཐོག་ཐོག་ཅིག་དེ་འདྲའི་དུས་རྒྱུན་ལ་ཡ་ཚོགས་བྱས། ད་ང་ཚོ་འཐུས་ཤོར་ག་འདྲ་སེ་འགྲོ་འདུག་ག་ད་ཡང་ཅིག་འཐུས་ཤོར་འདི་ཚོ་བྱས་ཏེ་སེལ་ཐབས་ག་འདྲ་སེ་བྱེད་དགོས་འདུག་ག་ཡང་ལོ་གཅིག་རིང་གི་དེ་བ་ཆེད་མངགས་རྡ་རམ་ས་ལ་མར་ཅིག་བཏང་ནས་ཉམས་ཞིབ་བྱ་ཅིག་མར་བཏང་བྱས་ད་ལོ་མང་པོ་ཕྱིན་པ་རེད། དེ་ཚོ་བྱས་ཏེ་ཚར་གཅིག་བྱས་པས་ཕན་གྱི་ཡོད་མ་རེད། ཁོ་དུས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 ་ལ་ཡ་ལོ་རེ་རེ་མ་བྱུང་ནས་གང་ལྟར་ཅིག་ལོ་གཉིས་གསུམ་ནང་ལོགས་ལ་ཡིན་གཅིག་མིན་གཅིག་ཚོགས་བྱས། ད་འཐུས་ཤོར་ག་འདྲ་སེ་འདུག་ག་དེ་ཚོ་བྱས་ཏེ་ཡིན་གཅིག་མིན་གཅིག་ད་དགོངས་པ་བཞེས་དགོས་རེད་ཤག་ད་དུང་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་བརྒྱུད་རིས་མེད་ཀྱི་གཞུང་ལ་གཟིགས་ཞིབ་གནང་དགོས་པ་འདི་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་གནང་དོན། དེ་སྔ་བོད་ལ་ཡིན་དེ་འདྲ་གི་ཡོད་མ་རེད། ད་དེ་བ་ང་ཚོ་ལ་ཆ་རྐྱེན་དང་སྲོལ་རུ་ཞིག་ཡོད་པ་ཡིན་དུས་ཙང་ནས་དེ་དཔེ་མཛོད་ཡག་པོ་ཞིག་བཟོས། དཔེ་མཛོད་ནང་ལོགས་ལ་ཡ་ད་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་བོད་ཀྱི་བླ་མ་གོང་མ་རིས་སུ་མ་ཆད་པའི་མཛད་བཞིན་པའི་གཞུང་མང་ཙམ་ཡོད་པ་བྱས། འདི་ཡང་གཡར་བྱས་ཞུ་སྒོ་ག་སོང་འདུག་སེ་མེད་པ་དེ་འདྲའི་མེད་པ་བྱས། ཁོ་རང་དཔེ་མཛོད་ནང་ལ་ཡོང་ཀློག་གཡར་ཡིན་ནའི་ཁོ་རང་ངེས་ཅན་རུ་ཞིག་ནས་ཚུར་རང་འཇགས་ཚུར་ཡོང་ཡོང་དེ་ཚོ་དེ་དཔེ་མཛོད་ཀྱི་ལས་ཀ་བྱེད་མཁན་ཚོས་ཚགས་ཚུད་ཅིག་དང་དོ་དམ་པོ་ཞིག་བྱེད་དགོས་པ་མ་གཏོགས་གཞན་དཔེ་ཆ་མང་ཙམ་བྱས་ཨ་ནི་ཀློག་ཡག་མང་ཙམ་བྱུང་ཐུབ་ན་ཡག་པོ་ཡོད་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སེ་ར་བླ་སྤྱི་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་རྗེ་རིན་པོ་ཆེས་མཛད་པའི་རྟོགས་བརྗོད་ཀྱི་ཆོས་འབྲེལ་བཀའ་དྲིན་ཆེ་གནང་གི་མཇུག་ཏུ་ད་ཆ་མི་རབས་རྒན་པ་རིམ་པས་རྫོགས་འགྲོ་གི་ཡོད་སྟབས། སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་མི་རབས་གཞོན་པ་ཚོས་སྐུ་ལས་བསྐྱོན་དགོས་པའི་སྐུལ་མ་ཡང་གནང་སོང་། མི་ཐོག་རྒན་པ་དེ་དུས་རྫོགས་འགྲོ་གི་རེད། ང་ཡང་རྫོགས་འགྲོ་གི་རེད། ཨ་ནི་ཁྲི་རིན་པོ་ཆེ་ག་ལེ་ག་ལེ་རྫོགས་འགྲོ་གི་རེད། ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་ག་ལེ་ག་ལེ་རྫོགས་འགྲོ་གི་རེད། ད་མཁན་པོ་ཁྱེད་རང་ཚོ་ཡང་རིམ་པས་རིམ་པས་ཡར་ཡོང་དགོས་ཀྱི་རེད། ད་གླིང་རིན་པོ་ཆེ་སོགས་ད་ནི་ཁྱེད་རང་ཚོ་ཧུར་ཐུག་ཐུག་ཁྱེད་རང་ཚོ་ལོ་གཞོན་གཞོན། ཨ་ནི་བླ་སྤྲུལ་ཁྱེད་རང་ཚོ་ད་ཕུགས་རེ་ཡོད་པའི་ད་མི་རབས་དགའ་རབ་འདུག་ག་ད་ཁྱེད་རང་ཚོ་རིག་པ་སྒྲིམ་དགོས་ད་ཤེས་སོང་ང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་ཆོས་སྒར་དུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། གདན་ས་བཀྲ་ཤིས་ལྷུན་པོའི་འདུ་ཁང་དབུ་འབྱེད་དང་། དེ་བཞིན་ཚད་མ་རྣམ་འགྲེལ་དང་ལམ་རིམ་ཁྲིད་ཆེན་18ཀྱི་འཕྲོ་སྐྱོང་ཆོས་འབྲེལ་བསྐྱངས་གནང་མཛད་སླད། ཉིན་རྒྱབ་གདན་ས་བཀྲ་ཤིས་ལྷུན་པོར་ཆིབས་ཞལ་བསྒྱུར་གནང་མཛད་སོང་། རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་བསྟན་འཛིན་འོད་ཟེར་གཉིས་ནས། ཡང་བོད་ནང་གི་གནས་ཚུལ་སྙན་སྒྲོན་ཞུ་རྒྱུར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་བོད་ཕ་ཡུལ་མཚོ་སྔོན་ཁུལ་ནས་བོད་ཀྱི་རྒྱལ་ས་ལྷ་ས་སོགས་པར་གནས་མཇལ་མཆོད་འབུལ་དུ་ཕེབས་མཁན་རྒད་པོ་གཅིག་གིས་གནས་སྐོར་དུ་ཕེབས་སྐབས་དམ་དྲག་ཤུགས་ཆེ་ཡོད་ལུགས་གསུངས་བཞག་ཁོང་ཕ་ཡུལ་ནས་ལྷ་ས་བར་གནས་སྐོར་འགྲོ་སྐྱོད་ཆོག་པའི་ལག་འཁྱེར་ཞུས་པའི་སྐབས། དུས་ཡུན་རིང་པོ་ངང་སྒུག་བྱས་ཏེ་མ་གཏོགས་ཐོབ་མེད་པ་དང་། ཐོབ་ནས་ཀྱང་དུས་ཡུན་ཟླ་བ་གཅིག་ལྷག་སྡོད་མི་ཆོག་པའི་དུས་བཀག་གི་དམ་དྲག་བཟོས་ཡོད་པས། ལག་འཁྱེར་དེ་བསྣམས་ནས་ཁོང་ལྷ་སར་འབྱོར་བའི་སྐབས་སུ་ལག་འཁྱེར་ཞིབ་བཤེར་བྱས་པ་དང་། ཡང་ལག་འཁྱེར་མེད་མཁན་གང་བྱུང་སླེབས་ཡོད་ན་འཛིན་བཟུང་གིས་ཁུངས་སོ་སོར་ཕྱིར་ལོག་བཏང་བ་སོགས་བྱེད་ཀྱི་ཡོད་པའི་གནས་ཚུལ་ཁོང་གིས་གཟིགས་བཞག་ལྷ་སའི་བར་སྐོར་དང་རྩེ་ཕོ་བྲང་དམར་པོ་སོགས་ལ་མཆོད་མཇལ་ཞུས་པའི་སྐབས། དེ་ཁུལ་གྱི་རྒྱའི་སྲུང་དམག་གིས་དམག་རྫས་སྦྱོང་བའི་སྐད་ངན་དེ་དངངས་སྐྲག་སྐྱེ་གཞི་ཞིག་དང་། ད་དུང་དེ་ཁུལ་སྲུང་སྐྱོབ་མི་དེ་ཚོ་རྣམ་འགྱུར་ཡག་པོ་མེད་པའི་ཁར། ལྷག་དོན་དུ་དགེ་འདུན་གྲྭ་ཆས་མཆོད་མཁན་ལ་དེ་བས་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་ལུགས་ཀྱི་གནས་ཚུལ་ཁོང་གིས་ངོ་སྤྲོད་གནང་བཞག་གཞན་ཡང་ལྷ་སའི་ཉེ་འགྲམ་གྱི་སེ་འབྲས་དགའ་གསུམ་གྱི་དགོན་སྡེ་ཁག་ལ་ཡང་གནས་མཇལ་དུ་ཕེབས་མཁན་ལ་རང་དབང་ཞེ་དྲག་མེད་པའི་གནས་སྟངས་འགྲེལ་བརྗོད་གནང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨོན་ལམ་བོད་ཀྱི་ཚིག་མཛོད་འདོན་ཐེངས་དང་པོ་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་ཡོད་པའི་སྐོར། འདི་གའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ད་རིང་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྨོན་ལམ་ཚིག་མཛོད་ཆེན་མོའི་དབུ་འབྱེད་གནང་བ་དང་སྦྲགས་བྱས་བཀའ་སློབ་བཀའ་དྲིན་ཆེ་གནང་མཛད་སོང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དགོས་པའི་ལམ་སྟོན་བཀའ་སློབ་ཕེབས་དོན་ལྟར། དེང་རབས་འཕྲུལ་ལས་པའི་ཁྲོད་བོད་ཀྱི་སྐད་ཡིག་བཀོལ་སྤྱོད་ཀྱི་ཁོར་ཡུག་ཆ་ཚང་ཞིག་བསྐྲུན་ཆེད་དམིགས་ཏེ། སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་དགེ་རྩ་ཚོགས་པའི་མཐུན་འགྱུར་བཀའ་དྲིན་ཆེ་གནང་མཛད་པའི་སྨོན་ལམ་བོད་ཀྱི་ཚིག་མཛོད་འདོན་ཐེངས་དང་པོ་དེ་འདི་ཚེས་18ཉིན་སེ་ར་ལྷ་སྤྱིའི་འདུ་ཁང་གི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སེ་ར་ཆོས་སྒར་དང་སྦེལ་ཀོབ་སེར་སྐྱ་མི་མང་ཐུན་མོང་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་གྲུབ་མཚམས། མགོན་པོ་གང་ཉིད་ནས་སྨོན་ལམ་བོད་ཀྱི་ཚིག་མཛོད་དབུ་འབྱེད་གནང་བ་དང་སྦྲགས། བཀའ་སློབ་གནང་བའི་ནང་དུ་ཚིག་མཛོད་དེ་ལས་འཆར་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་གཙོས་པའི་ལས་བྱེད་རྣམ་པས་ངལ་བ་ཁྱད་བསད་ཀྱིས་འགན་འཁུར་བླངས་ཏེ་མི་རབས་ནས་མི་རབས་ཕན་ཐོགས་ཡོང་རྒྱུའི་ལས་གཞི་བརྩམས་གནང་བར་ཡི་རངས་བསྔགས་བརྗོད་གནང་སོང་། ཕལ་ཆེར་ཅིག་བོད་ནང་ནས་ཨ་འདྲ་པོ་དེ་འདྲ་སྒྲུབ་མཁན་བཟོ་ཅིག་ཕལ་ཆེར་ཨ་འདྲ་མ་བྱུང་བཟོ་ཅིག་མ་རེད། རེད་པ། ང་ཚོ་བཙན་བྱོལ་བོད་མི་ཉུང་ཤས་ཡོད་དེ། དེའི་བཙན་བྱོལ་བྱེད་གནས་དེ་ངས་དེའི་ཕྱོགས་གཅིག་ནས་བསམ་བཏང་ན་ཅིག་སློབ་གྲྭ་ཆེན་པོ་ཐོན་པའི་མཁས་དབང་ཡིན་ཙང་དེ་འདྲ་མེད་པ་བྱས་བྱས་ང་ཚོ་དགོན་པ་ནས་ཐོན་བསྡད་པའི་མི་གཅིག་གིས་འོ་ད་དེའི་དེ་ཁུར་བླངས་བྱས། ད་གྲུབ་འབྲས་མིག་མཐོང་ལག་ཟིན་ཅིག་ད་ཐོན་བྱས་འདུག་ས་རེད། ཁྱེད་རང་ཚོ་དེ་དེ་དཀའ་ལས་བརྒྱབ་པ་དེ་རྗེས་སུ་ཡི་རང་ཡོད། ཨ་ནི་བསྔགས་བརྗོད་ཡོད། ཨ་ནི་ད་དེ་ཅིག་ཁྱེད་རང་ཚོ་ད་དཀའ་ལས་བརྒྱབ་བཞག་པའི་འབྲས་བུ་འདི་ཕལ་ཆེར་མི་རབས་ནས་མི་རབས་ད་བསྡད་ཡག་ཅིག་རེད། དཔེར་ན་སྔོན་གྱི་ལོ་ཙཱ་བ་དེ་ཚོའི་གྲས་ཀྱིས་ཅིག་རྒྱ་གར་ནས་ཚུར་ལེགས་སྦྱར་སྐད་བསྒྱུར་གྱིན་བསྒྱུར་གྱིན་བོད་ཡིག་མིང་ཚིག་གསར་པ་བཟོ་གིན་བཟོ་གིན་བྱས་ནས་ད་དུས་ད་ལྟ་བར་དུ་ཕལ་ཆེར་བོད་པའི་དངོས་གནས་ཅིག་རྣམ་དཔྱོད་ཀྱི་མིག་ཕྱེ་ཡག་བཟོ་ཅིག་བཟོས་བཞག་ད་ང་ཚོ་ཚིག་མཛོད་འདི་གས་མི་རབས་ནས་མི་རབས་ཏན་ཏན་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད། ཚིག་མཛོད་དེ་ལྗགས་རྩོམ་གནང་དགོས་པའི་རྒྱུ་མཚན་སྐོར་ལ་དགེ་བཤེས་བློ་བཟང་སྨོན་ལམ་ལགས་སུ་བཀའ་འདྲི་ཞུས་སྐབས། ཁོང་གིས་ངོ་སྤྲོད་གནང་དོན་དུ། གཙོ་བོ་ང་ཚོས་དེ་འདྲའི་སྒྲིག་དགོས་ཡ་དེ་དེ་རེད། ད་བོད་ཀྱི་ཆོས་དང་རིག་གཞུང་དེ་ཅིག་དེང་རབས་ཀྱི་ཅིག་འཕྲུལ་ཆས་འདྲ་མི་འདྲ་ནང་ལ་ཆ་ཚང་ཅིག་འགྲོ་དགོས་དེ་ད་གལ་ཆེན་པོ་ཞིག་རེད་བ། ཁོ་དེ་མེད་པ་ན་རིམ་པས་རིམ་པས་སྐད་ཡིག་དེ་ཁོ་ཉམས་ཆག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོད་པ་སོང་ཙང་གཙོ་བོ་དེ་འདྲ་ཅིག་ལ་དམིགས་པ་རེད་ལགས། ཚིག་མཛོད་དེ་ནི་དེང་རབས་ཀྱི་ཁྱད་ཆོས་ལྡན་པའི་ཚིག་མཛོད་རིག་པའི་གཞུང་ལུགས་དང་། བོད་ཀྱི་སྐད་ཡིག་ཁྱད་ཆོས་ཟུང་འབྲེལ་ཡོད་པའི་སྔར་མེད་གསར་གཏོད་རང་བཞིན་ཅན་ཡིན་པ་མ་ཟད། ད་དུང་དེ་སྔའི་ཚིག་མཛོད་ཁག་དང་མི་འདྲ་བར་བོད་པའི་ཆོས་ལུགས་གྲུབ་མཐའ་དང་། རིག་གཞུང་སྡེ་ཚན་ཁག་མཉམ་འབྲེལ་གྱིས་ལས་གཞི་བཞིན་པའི་འགྲེལ་ཚུལ་མི་འདྲ་བ་འཐུས་ཚང་ཞིག་ཡོད་པ་དང་། ཚིག་མཛོད་དེའི་ནང་ཚིག་107,113ཡོད་པས། བོད་ཡིག་ཚིག་མཛོད་ཆེ་ཤོས་ཤིག་ཡིན་ཅིང་། ཚིག་མཛོད་དེ་ནི་ལོ་ངོ་དགུའི་ལས་འཆར་གྱི་ནང་ལོགས་ནས་ལོ་ངོ་གསུམ་གྱི་ལས་འཆར་ལེགས་གྲུབ་ཟིན་པ་ཞིག་ཡིན་སྐོར་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ཨ་ནི་དམིགས་བསལ་ཁྱད་ཆོས་ཀྱི་གྲངས་འབོར་གྱི་ཆ་ནས་ང་ཚོས་དེ་ཐ་སྙད་107,113ཡོད་པ་སོང་ཙང་ད་ལྟ་བར་བོད་ཡིག་ཚིག་མཛོད་དེ་ལས་ད་ཆེས་ཆེ་ཤོས་རུ་ཅིག་ཆགས་བསྡད་ཡོད་རེད། ཡིན་ན་རྩ་བའི་ང་ཚོ་དེ་ལས་གཞི་དེ་གསུམ་ཆ་གཅིག་འདྲ་བོ་ཅིག་ལེགས་གྲུབ་བྱུང་བ་རེད། ད་རིང་ཕྱི་དྲོ་སེར་སྨད་གྲྭ་ཚང་དུ་བོད་པའི་དགོན་སྡེ་ཁག་གི་བླ་སྤྲུལ་མཁས་དབང་དང་། གནད་ཡོད་མི་སྣ་བཅས་ཁྱོན་མི་གྲངས་400ཡས་མས་ཤིག་ལྷན་འཛོམས་ཐོག་ཚིག་མཛོད་དེ་ངོ་སྤྲོད་དང་འབྲེལ་ཚིག་མཛོད་དེའི་ཐོག་དགོངས་འཆར་གྱི་བགྲོ་གླེང་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་ལྷ་སྤྱིའི་ནང་ལོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ནས་གནས་ཚུལ་ཕུལ་གྱི་ཡོད། དོན་བརྒྱུད་དཔལ་ལྡན་འབྲུག་པའི་སྐྱབས་མགོན་འབྲུག་པ་རིན་པོ་ཆེ་མཆོག་གི་སྣེ་ཁྲིད་འོག་བཙུན་མ་250་ཙམ་གྱིས་བལ་ཡུལ་ནས་ལྡི་ལི་བར་རྐང་འཁོར་བཞོན་གནང་ནས་གནས་སྐོར་དུ་ཕེབས་བཞིན་ཡོད་པའི་གནས་ཚུལ་ཞིག་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དོན་བརྒྱུད་དཔལ་ལྡན་འབྲུག་པའི་གི་བཙུན་མ་250་ལྷག་ཙམ་གྱིས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནས་འགོ་འཛུགས་ཀྱིས། རྒྱ་གར་གྱི་རྒྱལ་ས་ལྡི་ལི་བར་དུ་ཀི་ལོ་མི་ཊར་2200་རིང་རྐང་འཁོར་གྱི་གནས་སྐོར་གནང་བཞིན་པ་རེད་འདུག། དོན་བརྒྱུད་དཔལ་ལྡན་འབྲུག་པའི་གི་སྐྱབས་མགོན་རྒྱལ་དབང་འབྲུག་པ་མཆོག་གིས་དབུ་ཁྲིད་ནས། བལ་ཡུལ་ནས་རྒྱ་གར་གྱི་ཡུ་པི་མངའ་སྡེ་དང་། དེ་ནས་བི་ཧར་མངའ་སྡེ་གི་ས་གནས་གཙོ་བོ་གོ་རག་པུར་དང་ག་ཡ། པཊ་ན་དང་རཱཇ་གིར་དང་། དེ་ནས་ཡུ་པི་མངའ་སྡེ་གི་ས་གནས་ཝཱ་ར་ཎ་སི་དང་ཨ་ལ་ཧ་བཱད། ཀཱན་པུར་དང་ཨག་ར་ནས་རྒྱལ་ས་ལྡི་ལི་ལ་ཕྱི་ཟླ་དང་པོའི་ཚེས་9་ཉིན་གནས་སྐོར་མཇུག་སྒྲིལ་གནང་རྒྱུ་ཡིན་ཅིང་། ཕྱི་ཚེས་18་ཉིན་ཁོང་རྣམས་ཡུ་པིའི་གྲོང་ཁྱེར་གཙོ་བོ་ཨ་ལ་ཧ་བཱད་བརྒྱུད་ནས་ཕེབས་བཞིན་པ་རེད་འདུག། རྐང་འཁོར་གྱི་གནས་སྐོར་ཐེངས་གསུམ་པའི་གི་དམིགས་ཡུལ་གཙོ་བོ་ནི། བུད་མེད་ཀྱི་ཐོབ་ཐང་དང་ནུས་པ་གཅིག་མཚུངས་ཡོད་པ་ངོ་སྤྲོད་དང་། ལྷག་དོན་དུ་རྐང་འཁོར་དེ་ནི་ཁོར་ཡུག་ལ་གནོད་འཚེ་མེད་པའི་འགྲིམ་འགྲུལ་གྱི་ཐབས་ལམ་བཟང་ཤོས་ཡིན་པ་དེ། གོ་རྟོགས་དངོས་སུ་ས་གནས་ཁག་ཏུ་ཕེབས་ནས་སྤེལ་རྒྱུ་དེ་ཡིན་པའི་སྐོར་རྒྱལ་དབང་འབྲུག་པ་མཆོག་གིས་ནན་བརྗོད་གནང་འདུག། དེ་མ་ཟད་ས་གནས་ཁག་ཏུ་ཕེབས་མཚམས་སུ་ས་གནས་ཀྱི་མི་མང་རྣམས་ཀྱི་འདུ་འཛོམས་ཐོག་རང་བྱུང་གི་ཆུ་དང་ས། མཁའ་རླུང་གཅེས་ཉར་གནང་དགོས་པའི་སྐོར་ལམ་སྟོན་གནང་ནས་ཕེབས་བཞིན་པ་རེད་འདུག། རྐང་འཁོར་གྱི་གནས་སྐོར་ཐེངས་གཉིས་པ་དེ་ཐའེ་ཝན་ནང་དུ་གོ་སྒྲིག་གནང་ཡོད་པ་རེད། བལ་ཡུལ་ནང་འདི་ལོ་ཕྱི་ཟླ་4་པའི་ནང་ས་ཡོམ་ཤུགས་ཆེ་བྱུང་བའི་གོད་ཆག་དང་། ཡང་རྒྱ་གར་དང་བལ་ཡུལ་དབར་གྱི་ས་མཚམས་ཀྱི་དཀའ་རྙོག་འོག་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་ཚོར་ཡང་དཀའ་ངལ་མི་ཉུང་བ་ཞིག་འཕྲད་བཞིན་ཡོད་པའི་སྐོར། བལ་ཡུལ་བོད་མིའི་དོན་གཅོད་ཁང་གི་བདེ་དོན་རྟ་མགྲིན་རྡོ་རྗེ་ལགས་ཀྱིས་འདི་གའི་བལ་ཡུལ་གྱི་གསར་འགོད་པ་ཟླ་བ་སྒྲོལ་མ་ལགས་སུ་འགྲེལ་བརྗོད་གནང་བཞག། ཁོང་གིས་གསུང་ཡག་ལ། བལ་ཡུལ་ནང་ཆབ་སྲིད་ཀྱི་དཀའ་ངལ་གྱི་རྐྱེན་པས་ཁུལ་དེའི་ནང་གནས་སྡོད་གནང་མཁན་བོད་མི་ཚོར་མེ་བཏང་ཡག་གི་སོལ་རླངས་མེད་པ་དང་། ཡང་འཚོ་བའི་ཐོག་ནས་བཟའ་བཅའི་རིན་གོང་ལྡབ་བཞི་ལྔ་འཕར་བ་དང་། མེ་རྫས་ཤིང་སོགས་ཉོ་བར་འགྲོ་བའི་སྐབས་ས་ཁུལ་འགའ་ཤས་ཀྱི་ནང་བོད་མི་ཚོར་ངོ་སྤྲོད་ལག་འཁྱེར་སྟོན་དགོས་པའི་དཀའ་ངལ་སྔར་བོད་པ་ཚོར་བྱུང་མྱོང་མེད་པ་དེ་འདྲས་ཡོང་བཞིན་འདུག། ཉེ་ལམ་རྒྱ་གར་ལྷོ་ཕྱོགས་ཆེ་ནའི་གྲོང་ཁྱེར་གྱི་ནང་ཆུ་ལོག་གི་གནོད་འཚེ་ཆེན་པོ་ཕོག་པར་རོགས་རམ་ཆེད་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔས་ཞལ་འདེབས་བསྡུ་རུབ་ཀྱི་ལས་འགུལ་སྤེལ་བཞིན་པའི་སྐོར། བློ་བྷེ་ལགས་ཀྱིས་རྡ་རམ་ས་ལ་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཟླ་བ་འདིའི་ནང་རྒྱ་གར་ཏཱ་མིལ་ནཱ་ཌུ་མངའ་སྡེ་གི་རྒྱལ་ས་ཆེ་ནེ་གི་ས་གནས་སུ། ཆར་ཞོད་དང་ཆུ་ལོག་ཆེན་པོ་བྱུང་བ་གི་རྐྱེན་གྱིས་མི་གྲངས་500་ལྷག་གི་ཚེ་སྲོག་ཤོར་བ་དང་། མི་གྲངས་ཁྲི་ཚོ་མང་བོར་འཚོ་གནས་ལ་གོད་ཆག་ཆེན་པོ་བཟོས་ཡོད་སྟབས། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ། བོད་ཀྱི་བུད་མེད་ལྷན་ཚོགས་དང་93་ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་། མད་ར་སི་སློབ་ཟུར་ཚོགས་པ་བཅས་ནས་གོ་སྒྲིག་བྱས་ཏེ། ས་གནས་འདི་གར་སྤྱི་ཟླ་12་པ་གི་ཚེས་པ་17་ཉི་མ་ནས་བཟུང་སྟེ། ཉི་མ་གཉིས་ཀྱི་རིང་ཞལ་འདེབས་བསྡུ་རུབ་ཀྱི་ལས་འགུལ་ཟིག་གནང་གི་ཡོད་ཅིང་། དེའི་སྐོར་མད་ར་སི་གི་སློབ་ཕྲུག་ཟུར་པ། བོད་མི་མང་སྤྱི་འཐུས་ལས་ཐོག་ཤར་གླིང་ཟླ་སྒྲོན་ལགས་ནས་ངོ་སྤྲོད་གནང་རྒྱུར། རྒྱ་གར་ལ་ག་དུས་ཡིན་ནའི་ཅིག་ས་ཡོམ་ཡིན་ནའི་རེད། ཅིག་གོད་ཆག་ག་དུས་བྱུང་བ་ཡིན་ནའི་ང་ཚོ་བོད་པ་ཚོ་གི་རྣམ་འགྱུར་ཅིག་སྟོན་དགོས་ཡ་དེ་ང་ཚོ་གལ་གནད་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། གཞན་ཡང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་བཤད་རྒྱུར། འདི་ནས་སྒོར་མོ་བསྡུས་ཏེ་ཕ་གིའི་ས་གནས་སུ་ཅ་ལག་བཏང་ཐུབ་པ་ཡིན་ན། ཆེ་ནེ་གི་ནང་སློབ་སྦྱོང་བྱེད་བཞིན་པའི་བོད་མི་སློབ་ཕྲུག་ཚོས་དང་བླངས་ཀྱི་སྒོ་ནས་ས་གནས་དཀའ་ངལ་ཆེ་ཤོས་ཁག་གི་ནང་རོགས་རམ་གནང་གི་ཡོད་སྟབས། འདི་ནས་ཅ་ལག་བཏང་བ་རྣམས་ཁོང་ཚོ་ལ་རྩིས་སྤྲོད་བྱས་ན། ཁོང་རྣམ་པའི་དཀའ་ངལ་ཆེ་ཤོས་ཀྱི་ས་གནས་སུ་བཀྲམ་རྒྱུ་གི་བསམ་བློ་ཡོད་པ་གི་སྐོར་ངོ་སྤྲོད་བྱས་སོང་། ཁ་སང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝ་ཊི་ཀན་གྱིས་འཆར་ལོ་2016་ལོའི་ཕྱི་ཟླ་9་པའི་ནང་མ་ཏེ་རེ་ས་དམ་པ་དེ་ཉིད་གནམ་བདག་ཆོས་ལུགས་ཀྱི་སྐྱེས་ཆེན་དམ་པའི་མཚན་གནས་སུ་ངོས་འཛིན་ཞུ་རྒྱུ་ཡིན་པའི་གསལ་བསྒྲགས་གནང་འདུག། དེ་ལྟར་ངོས་འཛིན་གྱི་མཛད་སྒོ་དེ་ཝ་ཊི་ཀན་གྱི་རྒྱལ་ས་རོམ་མམ་ཡང་ན་རྒྱ་གར་གང་རུང་ཞིག་ཏུ་གནང་མིན་ད་ལྟ་ཁ་གསལ་གསུངས་མི་འདུག། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཡང་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་འདི་ག་ཨ་རིའི་རྒྱལ་སའི་ཁུལ་ཕེབས་བཞུགས་གནང་བའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་སུ་གཞོན་ནུ་ལྷན་ཚོགས་དང་འབྲེལ་བའི་གནད་དོན་སྐོར་གནས་འདྲི་གནང་བ་ཞིག་གཟིགས་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདི་གི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ལོ་ངོ་35་སྔོན་ལ་ཕྱི་ལོ་1970་གི་ཕྱི་ཟླ་10་པའི་ཚེས་7་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་བཟུང་སྟེ་བོད་མིའི་འཐབ་རྩོད་ནང་དུ་ཡོངས་གྲགས་ཅན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཤོས་དེ་ཡིན་ཅིང་། འཛམ་གླིང་གི་ས་གནས་འདྲ་མིན་ནང་དུ་ཚོགས་མི་ཁྲི་གསུམ་ལྷག་ཙམ་ཡོད་པའི་སྒྲིག་འཛུགས་ཤིག་ཡིན་པ་རེད། བཙན་བྱོལ་ནང་དུ་ཡང་གནོན་ཤུགས་འདྲ་མིན་བྱུང་མིན་ལ་མ་ལྟོས་པར་རང་བཙན་རྩ་མེད་ཀྱི་ལྟ་གྲུབ་ལ་འགྱུར་བ་མེད་པའི་ཐོག་ནས་དམིགས་ཡུལ་ཐོག་འཚོ་ཐུབ་པའི་སྒྲིག་འཛུགས་ཤིག་ཡིན་པ་དང་། རྒྱ་ནག་གིས་ཀྱང་འཇིགས་སྐུལ་གྱི་སྒྲིག་འཛུགས་ཡིན་པ་སྐྱོན་འཛུགས་བྱས་པ་དང་། དེ་བཞིན་དབྱིན་ཇིའི་BBC་གསར་ལས་ཁང་གིས་ཤུགས་རྐྱེན་ཆེན་པོ་བཟོ་ཐུབ་མཁན་གྱི་ཚོགས་པ་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། འོན་ཀྱང་དབུས་གཞོན་ནུ་ལྷན་ཚོགས་ཀྱིས་རང་བཙན་རྩ་མེད་ཀྱི་དམིགས་ཡུལ་ལ་འགྱུར་བ་གཏོང་རྒྱུ་གི་ཆོད་སེམས་ཅན་པའི་ས་གནས་ཁག་བརྒྱད་ཙམ་གྱིས་ཟུར་དུ་ཐོན་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། འོན་ཀྱང་ད་ལྟ་ཡིན་ནའི་བོད་ཀྱི་གནད་དོན་ཐོག་མུ་མཐུད་ནས་ཧུར་བརྩོན་ཅན་གྱི་ཐོག་ནས་ལས་འགུལ་སྤེལ་བཞིན་པའི་སྒྲིག་འཛུགས་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ཡོངས་གྲགས་ཡིན་པ་རེད། དེ་རིང་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཨ་ནི་ང་ཚོ་འདིར་ཕེབས་ཡོད། བཀྲ་ཤིས་ལམ་བཟང་ང་ཚོ་ལས་རིམ་དང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ངས་དང་པོ་དྲི་བ་དེ་གོང་དུ་ངས་ད་གཞོན་ནུ་ལྷན་ཚོགས་ཀྱི་ད་ཅིག་ངོ་སྤྲོད་ཁ་ཤས་ཅིག་ངས་ཞུས་པ་ཡིན། བྱས་ཙང་ངོ་སྤྲོད་དེ་ཏག་ཏག་བསྡད་ཀྱི་ཡོད་དམ་མེད་དམ་ལགས། ལགས་འོང་། ད་ད་ག་རང་རེད། སྤྱིར་བཏང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་1970་ཐམ་པའི་ཟླ་བ་10་པའི་ཚེས་7་ཉིན་ཀ་ད་གང་ལྟར་ང་རང་ཚོའི་བོད་ཀྱི་གནས་སྟངས་དེ་ཛ་དྲག་ཆེ་ཤོས། དཀའ་ངལ་ཆེ་ཤོས་འདི་འདྲའི་ཅིག་གི་དུས་སྐབས་ཅིག་ལ་ཡ་གསར་འཛུགས་གནང་བཞག་རྒྱུ་ཅིག་རེད། དེ་ཡང་ད་གང་ལྟར་བོད་ནང་ལོགས་ལ་མཚོན་པ་ཡིན་ན་1960་དང་70་ཟེར་དུས་ཙམ་པ་ད་གང་ལྟར་རིག་གནས་གསར་བརྗེ་གི་བརྒྱུད་རིམ་ནང་ལོགས་ལ་ཡ་ང་ཚོས་ཡོངས་གྲགས་ཀྱི་བཤད་བསྡད་ཡག་གི་ད་ང་ཚོ་བོད་པའི་ཆོས་དང་རིག་གཞུང་གི་བསྟི་གནས་སྟོང་ཕྲག་མང་པོ་རྩ་མེད་བཏང་ཡག་དང་། ང་རང་ཚོའི་ཅིག་གི་བོད་པ་ཡིན་ནའི་ད་གང་ལྟར་ས་ཡ་1་ལྷག་ཙམ་གྱི་ཚེ་སྲོག་རྒྱ་མིའི་འོག་ལ་ཤོར་ཡག་གི་འདི་འདྲའི་གི་དུས་སྐབས་ཅིག་དང་། བོད་ཕྱི་ལོགས་ལ་ཡ་ད་གང་ལྟར་59་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་དབུས་པའི་ཚུར་ཕེབས་པ་ཚོ་ཡིན་ནའི་ད་གང་ལྟར་རྒྱ་གར་ནང་ལོགས་ལ་ཡ་ཅིག་ངོ་ཤེས་པ་གནམ་དང་ས་མི་ཤེས་མེད་པ་འདི་འདྲའི་གི་གནས་སྐབས་ཅིག་ལ་ཐོག་ལ་ཡ་བོད་པའི་གི་གནད་དོན་དེ་སེལ་དགོས་ཡ་ལས་འགན་ལྗིད་པོ་ཅིག་དང་། དམིགས་བསལ་གི་སོ་སོ་གི་འདི་ནང་ལོགས་ལ་ཡ་འཚོ་གནས་ཀྱི་ཅིག་འགན་ཁུར་ཞུ་དགོས་ཡ་འདི་འདྲའི་གི་དུས་སྐབས་ཛ་དྲག་པོ་ཅིག་གི་ནང་ལོགས་ལ་ཡ་ཨ་ནི་སྐབས་དེ་དུས་ཀྱི་གཞོན་སྐྱེས་ཚོ་ཅིག་འགན་ཁུར་བྱས་མདུན་ལ་ཐོན་ཡག་གི་གནས་བབ་ཅིག་སླེབས་བྱས་འདི་འདྲའི་བཙུགས་པ་འདི་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་ད་ལྟ་ཅིག་གི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། དེ་ལས་ད་གང་ལྟར་རྡོག་རྡོག་དེ་ཡིན་ལ་ཡ་གང་ལྟར་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་གིས་གང་ལྟར་འདས་པའི་ལོ་ངོ་45་ལྷག་ཅིག་གི་རིང་ལ་ཡ་ད་གང་ལྟར་ཅིག་རྒྱ་ནག་གཞུང་ལ་ཡིན་ནའི་ཕར་ཅིག་གདོང་ལེན་ཤུགས་ཆེན་པོ་སྤྲད་ཐུབ་ཡ་ཅིག་དང་། དེ་ལ་ཡ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཅིག་གི་ད་ཧ་ལམ་ད་མ་སོང་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་ལ་ཡ་ཐ་ན་འཇིགས་སྐུལ་རིང་ལུགས་པའི་མིང་ཚུན་ཆད་བཏགས་བྱས་གང་ལྟར་སྐྱོན་འཛུགས་བྱེད་ཡ། རྒྱལ་སྤྱིའི་སྒང་ལ་ཡིན་ནའི་ད་གང་ལྟར་BBC་གིས་མཚོན་པའི་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་བྱས་ནས་གསར་འགྱུར་འདྲ་མིན་ནང་ལོགས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྣ་མང་སྤེལ་བ་ལ་བརྟེན་བྱས་ད་གང་ལྟར་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་གྱི་ཅིག་ཁྱབ་ཚད་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་ཐུབ་ཡ་དེ་འདྲས་ཀྱི་བརྒྱུད་རིམ་མང་པོ་ཅིག་བྱུང་ཡོད་རེད། དེ་ལས་ད་གང་ལྟར་འདས་པའི་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་ཡ་ད་གང་ལྟར་ཚོགས་ཆེན་15་པའི་ས་ནས་འགོ་བཙུགས་བྱས་ཨ་ནི་ང་རང་ཚོ་ནང་ཁུལ་གྱི་ས་གནས་ཁག་ཅིག་ད་མར་ཟུར་དུ་ཐོན་ཡག་གི་ཨ་ནི་ཅིག་གི་བློ་ཕམ་གྱི་གནས་ཚུལ་དེ་འདྲས་བྱུང་བསྡད་ཡོད་རེད། དེ་སོང་ཙང་ད་ལྟ་ཀརྨ་ལགས་ཀྱིས་གོང་ལ་གསུངས་པ་དེ་གའི་རྩ་བའི་ཆ་ནས་དངོས་ཡོད་གནས་ཚུལ་རང་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་ལགས། ཨ་ལས་ལགས་སོ། བཀྲ་ཤིས་ལམ་བཟང་ལགས། ཁ་ཤས་སྔོན་མ་ང་ཚོ་བཀའ་མོལ་ཞུས་པ་ནང་བཞིན་བྱས་ནས་དེ་དུས་ཡིན་ན་རྣམ་པ་ཚོ་ད་ད་ལྟ་དེ་དཀའ་ངལ་འཕྲད་པ་དེ་སེལ་ཡག་གི་ཆེད་དུ་རྣམ་པ་ཚོ་ཆེད་མངགས་ལྷོ་ཕྱོགས་སྦེལ་ཀོབ་པའི་ས་གནས་ལ་བཅར་བྱས་རྣམ་པ་ཚོ་ཆེད་མངགས་ཀྱི་རྣམ་པ་ཚོ་དང་དུ་བླངས་བྱས་ནས་ཨ་ནི་ཚུར་ད་ཅིག་གཅིག་ཏུ་སྒྲིལ་ཡག་གི་ཐབས་ཤེས་དེ་འདྲ་གནང་བ་རེད། ད་ལྟ་ཡིན་པ་ཡིན་ནའི་རྣམ་པ་ཚོ་དེ་ཕེབས་ཡག་དེ་ངས་གོ་ཡག་བྱས་པ་ཡིན་ན་དེ་འདྲའི་གི་ཁ་ཕྱོགས་ལ་ཡིན་གསུང་ཡག་དེ་དེ་འདྲ་གསུང་གི་འདུག་དེ་བྱེད་དུས་ད་ད་ལྟའི་ཆ་ལ་ཅིག་སྤྱིར་བཏང་གི་གནས་སྟངས་དེ་ག་འདྲ་ཆགས་ཡོད་དམ་ལགས། ལགས་འོང་། ད་ག་རང་རེད། ད་གང་ལྟར་ས་གནས་ཁག་བརྒྱད། ད་གཙོ་བོ་སྦེལ་ཀོབ་དང་ཀོ་ལི་གྷལ་གཞིས་ཆགས་ཀྱི་ས་གནས་གཙོས་པའི་ས་གནས་ཁག་བརྒྱད་ཅིག་མར་ཟུར་ལ་ཐོན་ཡག་གི་གནས་སྟངས་བྱུང་བ་ནས་བྱས་ནས་གང་ལྟར་ང་ཚོ་གི་ཁོང་ཚོ་ཟུར་ལ་ཐོན་ཡག་གི་རྒྱུ་རྐྱེན་གྱི་ཐོག་ལ་ཡ་ཉམས་ཞིབ་དང་དེ་འདྲས་ཀྱི་མཐིལ་ཕྱིན་པ་ཅིག་བྱས་རྗེས་གང་ལྟར་མཐའ་དོན་སྤྱི་ཟླ་9་པའི་མཇུག་ལ་ཡ་ཁོང་རྣམ་ཚོ་མར་འབྲེལ་བ་ཞུས། དེ་ནས་2014་ལོའི་འགོ་ལ་ཨ་ནི་ང་ཚོ་དངོས་སུ་མར་ས་གནས་ས་ཐོག་ལ་ཡ་ད་ཚོགས་གཙོ་ཚོགས་གཞོན་དྲུང་ཆེ་དབུས་པའི་ང་ཚོ་སྤྱི་ཁྱབ་རྒྱུན་ལས་བཞི་ས་གནས་ས་ཐོག་ལ་མར་དངོས་སུ་བཅར་བྱས་ཁོང་རྣམ་ཚོ་རྒྱུན་ལས་དང་མཇལ་ཡག་གི་འབད་རྩོལ་ཞུས། ད་ག་ནང་བཞིན་ས་གནས་ས་ཐོག་ལ་མར་ད་ག་ནང་བཞིན་ས་གནས་འགོ་འཛིན་རེད། ད་ཅིག་ང་ཚོ་འགྲོ་སྟངས་ཅིག་གི་ཆ་ནས་གང་ལྟར་གཞོན་ནུ་ལྷན་ཚོགས་ངོས་ནས་ས་གནས་ག་པར་བཅར་བ་ཡིན་ནའི་ལས་གང་ལྟར་ས་གནས་འགོ་འཛིན་ལ་སྔོན་དང་པོ་ལ་བཅར་ཡག་དེ་ང་ཚོའི་ངོས་ནས་གལ་ཆེན་པོ་ཅིག་བརྩི་གི་ཡོད། གང་ཡིན་ཟེར་བ་ཡིན་ན་ས་གནས་ས་ཐོག་ལ་ཡ་ས་གནས་འགོ་འཛིན་དེ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོ་ཚབ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡ་ང་ཚོས་མཁྱེན་རྟོགས་ཀྱི་ཆ་ནས་ང་ཚོ་ས་གནས་དང་ལས་དོན་འདི་འདྲས་ཅིག་གི་ཆེད་དུ་སླེབས་ཡོད་ཟེར་ནས་ཞུ་ཡག་དང་། ད་ག་ནང་བཞིན་ཨ་ནི་དགོན་སྡེ་ཁག་གི་ཅིག་ཕྱག་མཛོད་ཁང་དང་དེ་འདྲས་ལ་བཅར་ཡག་རེད། ཨ་ནི་དེ་ནས་དམིགས་བསལ་གྱི་ས་གནས་རྒྱུན་ལས་ཁོང་རྣམ་ཚོ་དང་མཇལ་བྱས་ཨ་ནི་ནང་ཁུལ་གྱི་ཅིག་འགྲིག་འཇགས་ཡོང་ཡག་འབད་རྩོལ་ཞུས་པ་རེད། དེ་ལས་ད་གང་ལྟར་སྐབས་དེ་དུས་ཁོང་རྣམ་ཚོས་ཐོག་མར་མར་བཅར་བའི་སྐབས་ལ་ང་ཚོ་ལ་ཡ་མཇལ་འཕྲད་ཁོ་རང་མ་གནང་བ་བྱས་བྱས་གང་ལྟར་དཀའ་ངལ་ཤུགས་ཆེན་པོ་ཅིག་གི་ཐོག་ནས་སྐབས་དེ་དུས་སེལ་ཐུབ་པ་བྱུང་ཡོད་མ་རེད། དེ་ནས་བརྒྱུད་རིམ་གྱི་མང་པོ་ཅིག་གི་ཐོག་ནས་ང་ཚོའི་ངོས་ནས་ཁོང་རྣམ་ཚོ་ད་གང་ལྟར་ཡིག་འབྲེལ་ཞུ་ཡ་དང་དེ་འདྲས་བྱུང་ཡ་དང་། དེ་ནས་2014་ལོའི་ཨ་ནི་སྒང་ཏོག་ལ་ཡ་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་ལ་ཡིན་ན་ཁོང་རྣམ་ཚོ་ལ་ཡ་མར་ཅིག་གི་ང་ཚོ་དབུས་རྒྱུན་ལས་ཀྱི་ངོས་ནས་འབྲེལ་བ་ཞུས་བྱས་ད་གང་ལྟར་ད་ལོའི་སྒང་ཏོག་གི་འགན་འཛིན་ལྷན་ཚོགས་ལ་རྣམ་པ་ཚོའི་སྐུ་ཚབ་ཡིན་གཅིག་མིན་གཅིག་ཕེབས་རོགས་གྱིས། ང་ཚོ་གི་འགན་འཛིན་ལྷན་ཚོགས་ཀྱི་ཉི་མ་གཅིག་དེ་ཆ་ཚང་གཅིག་དེ་དུས་ཚོད་འདིའི་སྒང་ལ་བཏང་བྱས་ང་རང་ཚོ་ནང་ཁུལ་གྲོས་བསྡུར་ལྷུག་པོ་བྱས་བྱས་ད་དཀའ་ངལ་ག་འདྲས་སེལ་དགོས་འདུག་གྲོས་བསྡུར་གནང་ཆོག་གི་རེད། ཡིན་གཅིག་མིན་གཅིག་ཕེབས་རོགས་གྱིས་བྱས་ནས་དམིགས་བསལ་གྱི་ཨ་ནི་ཡིག་ངག་གཉིས་ཐོག་ནས་ཞུ་ཡ་དང་། དེ་ལ་ཡ་སྒང་ཏོག་ས་གནས་གཞོན་ནུའི་ངོས་ནས་ཡིན་ནའི་ད་མར་ཅིག་ཁོང་རྣམ་ཚོ་འབྲེལ་བ་ཞུས་རྗེས་ཨ་ནི་སྒང་ཏོག་ལ་འདུག་སེ་འགན་འཛིན་ལྷན་ཚོགས་གོ་སྒྲིག་ཞུ་གི་ཡོད། དེ་ལ་ཡ་རྣམ་པ་ཚོ་ཡིན་གཅིག་ཕེབས་རོགས་གྱིས། ང་རང་ཚོ་ནང་ཁུལ་དཀའ་ངལ་དེ་ནང་ཁུལ་གྲོས་བསྡུར་བྱས་བྱས་སེལ་ཐུབ་ཀྱི་རེད། རྣམ་པ་ཚོ་ཡིན་གཅིག་ཕེབས་རོགས་གྱིས་བྱས་ནས་འབོད་སྐུལ་ཞུས་པ་དེ་ལས་མཐའ་མ་རྩ་བ་ཉིད་ནས་མ་ཕེབས་པ་དེ་འདྲས་བྱས་ནས་བཅར་ཐུབ་ཡོད་མ་རེད། ཨ་ནི་དེ་ནས་ཡང་རིམ་པས་ང་ཚོས་སླར་ཡང་ད་གང་ལྟར་ད་ལོ་ཡིན་པ་ཆ་བཞག་ན་ཨ་ནི་ཅིག་གཞོན་ནུ་ལྷན་ཚོགས་ལ་ཡ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་ཡག་གི་སྐལ་བཟང་གི་གོ་སྐབས་ཅིག་ཐོབ་ཡོད་རེད། ཐོབ་པ་འདི་ལ་ཡ་ང་ཚོའི་ངོས་ནས་ད་གང་ལྟར་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་ལ་ངོས་འཛིན་ཞུས་རྗེས་ད་ཏན་ཏན་གནས་སྟངས་ སྟངས་འདི་འདྲས་ཅིག་ཆགས་འོང་དུས་ཙམ་པ་ས་གནས་ཁག་བརྒྱད་ཡིན་ནའི་ལས་ད་གང་ལྟར་གཅིག་གཅིག་ལ་འབྲེལ་ཡག་གི་གོ་སྐབས་འདྲ་བོ་ཅིག་ལ་ཡང་ངོས་འཛིན་ཞུས། ད་སྐལ་བཟང་གི་གོ་སྐབས་འདི་འདྲས་ཐོབ་དུས་ཁོང་རྣམ་ཚོ་འབྲེལ་བ་ཞུས་པ་རེད། དེ་ལས་ཁོང་རྣམ་ཚོའི་ངོས་ནས་བརྟན་བཞུགས་ལ་ཡིན་ནའི་ཕེབས་མ་ཐུབ་པའི་གནས་སྟངས་འདི་འདྲས་ཅིག་ཆགས་སོང་། ང་ཚོས་འབོད་སྐུལ་ཞུ་མིན་ལ་མ་ལྟོས་པ། ད་ག་ནང་བཞིན་ད་ལོའི་འགན་འཛིན་ལྷན་ཚོགས་ལ་ད་ག་རང་རེད། ཕེབས་རོགས་བྱེད་ཞེས་ནས་འདུག་སེ་ཕེབས་ཡོད་མ་རེད། དེ་ནས་ད་ལྟ་གཅིག་ནིའུ་ཡོག་གི་གནད་དོན་སྒང་ལ་ད་གང་ལྟར་སྐབས་12པའི་ནང་ལོགས་ལ་ཡང་དཀའ་ངལ་ཕྲ་ལ་ཕྲན་བུ་འདྲ་བོ་དེ་འདྲས་ཅིག་འཕྲད་ཡོད་རེད། དེ་ནས་ད་ལྟ་སྐབས་13པའི་ནིའུ་ཡོག་ས་གནས་གཞོན་ནུའི་རྒྱུན་ལས་བདམས་ནས་ཨ་ནི་ང་ཚོ་ལ་ཡང་དབུས་ལ་ཡང་ལས་ཤོག་ཐོག་ལ་ཡི་གེ་དང་པོ་དེ་འབྱོར་དུས་ཙམ་པ་ད་ཡི་གེ་ནང་ལོགས་ལ་ཡང་གང་ལྟར་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་འདི་ཨ་ནི་གཅིག་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཁྱབ་ཁོངས་ལ་སྡོད་རྒྱུ་མིན་པ་དང་ཨ་ནི་གཅིག་གི་མ་འོངས་པ་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་ལ་འགྱུར་བ་མ་བཏང་བར་དུ་དབུས་གཞོན་ནུ་ལ་འབྲེལ་བ་ཡང་བྱེད་ཀྱི་མེད་ཟེར་ཡག་གི་ཐག་གཅོད་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་གནང་རྗེས་དེ་འདྲས་གནང་ཡོང་དུས་ཙམ་པ་ད་ང་ཚོའི་ངོས་ནས་ཁོང་རྣམ་ཚོ་དང་དངོས་སུ་ས་གནས་ས་ཐོག་ལ་ཕར་བཅར་རྗེས་མཇལ་རྗེས་བཀའ་མོལ་གནང་རྗེས་ད་གང་ལྟར་གནས་སྟངས་འདི་འགྲིག་པ་བཟོ་ཡག་གི་བསམ་བློ་ཞིག་བཏང་རྗེས་ད་རེས་འདི་ལ་བཅར་བ་རེད། འདུག་བྱས་ནས་ད་གང་ལྟར་དེ་རིང་འདི་ལ་ཡར་སླེབས་ཡག་གི་རྒྱུ་མཚན་འདྲ་བོ་དེ་དེ་འདྲས་ཅིག་རེད། ཨ་ནི་ང་ཚོ་གི་ངོས་ནས་ད་གང་ལྟར་གཅིག་ལ་འགྲིག་ཡག་གི་ཐོག་ནས་འབད་རྩོལ་རིམ་པ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། མ་འོངས་པ་ལ་འབད་རྩོལ་བྱེད་འཆར་ཡོད། ད་མཐའ་མའི་འབད་རྩོལ་བྱས་ནས་འགྲིག་ཡག་རྩ་བ་ཉིད་ནས་མེད་པ་ཡིན་ན་ཁོ་ཡང་མེད་པ་གཞིར་བཟུང་གི་ཐག་གཅོད་ཅིག་འགྲོ་དགོས་ཀྱི་འདུག་གང་ཡིན་ཟེར་ན་ད་ང་ཚོ་ད་ལོ་གི་འགན་འཛིན་ལྷན་ཚོགས་ལ་ཡ་ཨ་ནི་གཅིག་གི་འགན་འཛིན་ལྷན་ཚོགས་ཀྱི་ས་གནས་ཚང་མ་ལོག་གི་སྐུ་ཚབ་ཀྱི་ངོས་ནས་འབོད་སྐུལ་ཤུགས་ཆེན་པོ་ཞེ་པོ་ཅིག་ཞུས་བྱས་ད་གང་ལྟར་མ་འོངས་པ་ཚོགས་ཆེན་གྱི་ཐོག་ལ་ཡ་ད་གང་ལྟར་ས་གནས་ཁག་བརྒྱད་རེད། ད་ག་ནང་བཞིན་ནིའུ་ཡོག་རེད། དེ་ཚོའི་གནད་དོན་དེ་རྩ་བ་ཉིད་ནས་འཁྱེར་ཡོང་མ་དགོས་བྱས་འགྲིག་ན་འགྲིག་པ་དང་མ་འགྲིག་ན་མ་འགྲིག་པའི་ཐག་གཅོད་གཙང་མ་གཙང་རྐྱང་ཅིག་ཨ་ནི་འཁྱེར་བྱས་འཁྱེར་ཡོང་རོགས་གྱིས། མ་འོངས་པ་ཚོགས་ཆེན་ས་ལ་གླེང་སློང་ཁྱོན་ནས་མེད་པ་ཅིག་གནང་རོགས་གྱིས་ཟེར་ནས་དབུས་རྒྱུན་ལས་ལ་ཡ་རེ་སྐུལ་ཟེར་ནས་མ་རེད། ཐག་གཅོད་ཟེར་ནས་མ་རེད། དེ་འདྲས་ཅིག་གནང་ཡོད་རེད། དེ་གཞི་བཟུང་གི་ང་ཚོའི་ངོས་ནས་ད་རེས་འགྲིག་ན་འགྲིག་པ་དང་མ་འགྲིག་ན་མ་འགྲིག་པའི་ཐག་གཅོད་གཙང་མ་ཅིག་བྱེད་ཡག་གི་བསམ་བློ་བཏང་བསྡད་ཡོད་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་ལགས། ཐུགས་རྗེ་གནང་། དེ་ནས་ད་དེ་རིང་སང་ང་རང་ཚོ་སྤྱི་བཏང་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ག་མེད་ན་ཤུགས་ཆེ་ཤོས་གཅིག་དེ་སྲིད་སྐྱོང་དང་ཨ་ནི་གྲོས་ཚོགས་ཀྱི་ད་ཅིག་2016གི་འོས་བསྡུ་དེའི་ཐོག་ལ་ང་ཚོ་ད་བགྲོ་གླེང་མང་པོ་ཅིག་ཡོང་གི་ཡོད་རེད། ད་ཉེ་ཆར་ཡིན་པ་ཡིན་ན་ཕྱི་ཟླ་12པའི་ཚེས་4ཉིན་མོ་དེ་ད་ལྟ་འོས་བསྡུ་ལས་ཁང་གི་ཨ་ནི་མཐའ་མའི་གི་ད་ཅིག་སྔོན་འགྲོ་ད་གྲུབ་འབྲས་དེ་གསལ་བསྒྲགས་གནང་ཟིན་པ་རེད། ད་ལྟ་2016ལོ་གི་ཕྱི་ཟླ་3པའི་གི་ད་ཚེས་20ཉིན་མོ་དེ་དངོས་གཞི་དེ་འོས་བསྡུ་གནང་ཡ་རེད། དེ་བྱེད་དུས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོའི་འདུག་སེ་ལྟ་དུས་ཅིག་ད་སྔོན་མ་2010དང་11བར་དེའི་སྒང་དེ་བ་ཡིན་པ་ཡིན་ནའི་སྤྱི་བཏང་གི་ན་གཞོན་ཚོ་གི་ཆབ་སྲིད་ཐོག་དོ་སྣང་གནང་ཡ་དེ་ཞེ་དྲག་ཡག་པོ་འདུག་ཡིན་ནའི་ད་ལོ་ཡིན་པ་ཡིན་ནའི་ཅིག་དེའི་ཐོག་ལྷག་དོན་དུ་ད་གྲོས་ཚོགས་རེད། ཨ་ནི་སྲིད་སྐྱོང་གི་ད་ཅིག་འོས་བསྡུ་རེད། དེ་ཚོའི་ཐོག་ལ་ཅིག་དོ་སྣང་གནང་ཡ་དེ་ཤུགས་ཆེན་པོ་དང་ཅིག་ལོ་གཞོན་པ་དེ་ཚོ་མང་པོ་ཅིག་ད་ཧ་ལམ་ད་གསར་དུ་ཡར་ཐོན་ཡོང་བྱས་ནས་དེ་འདྲའི་གནས་ཚུལ་འདུག་དེ་བྱེད་དུས་ད་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་ཅིག་ད་སྲིད་སྐྱོང་རེད། འོས་བསྡུ་དེ་ཚོའི་ཐོག་ལ་ཅིག་གཟིགས་ཚུལ་དང་ཨ་ནི་ཅིག་གཞོན་ནུ་ཚོ་ཡིན་པ་ཡིན་ནའི་ཅིག་ད་འོས་ཤོག་འཕེན་མཁན་དེ་ཚོ་ལ་ལམ་སྟོན་དང་དེ་འདྲ་ག་རེ་གནང་གི་ཡོད་རེད་ལགས། ལགས་འོང་། ད་ག་རང་རེད། ད་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་གང་ལྟར་ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དམངས་གཙོའི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙང་དམངས་གཙོའི་སྒྲིག་འཛུགས་ནང་ལོགས་ལ་ཡ་མི་མང་གི་འགན་འཁུར་ཡ་དང་མི་མང་གི་ཆ་ཤས་བཞེས་དགོས་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་འདས་པའི་ནང་ལོགས་ལ་ཡ་གང་ལྟར་བཀའ་ཤག་དང་སྲིད་སྐྱོང་གི་ད་སྔོན་མ་ཡིན་ན་བཀའ་བློན་ཁྲི་པ་རེད་བ། ད་ད་ལྟ་སྲིད་སྐྱོང་རེད་བ། འདི་དང་སྤྱི་འཐུས་ཀྱི་འོས་གཞི་སླེབས་པའི་སྐབས་ལ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་མི་མང་ནང་ལོགས་ལ་ཡ་འོས་བསྡུ་གི་ཆ་ཤས་ལེན་དགོས་ཡ་ལ་ཡ་གོ་རྟོགས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བྱས་ས་གནས་སོ་སོ་སོ་འགན་འཁུར་བྱས་དེ་འདྲས་ཀྱི་གོ་རྟོགས་སྤེལ་ཡ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ད་ལོ་ཡིན་ནའི་ད་ག་རང་རེད། གང་ལྟར་ང་ཚོའི་ངོས་ནས་ས་གནས་ཚང་མ་ལོགས་ལ་ཡ་ཨ་ནི་ཅིག་བཀོད་ཁྱབ་བཏང་བྱས་ཨ་ནི་གོ་རྟོགས་ཀྱི་ལས་འགུལ་སྤེལ་དགོས་ཀྱི་ཡོད་པ་མངགས་ཡོད་རེད་ལ། ས་གནས་སོ་སོ་སོའི་ངོས་ནས་ས་གནས་ནང་ལོགས་ལ་ཡ་མི་མང་ཚང་མ་ལོགས་ཀྱིས་ད་རེས་ཀྱི་འོས་བསྡུའི་ནང་ལོགས་ཆ་ཤས་ལེན་དགོས་པ་གི་འབོད་སྐུལ་ཞུས་ཡོད་རེད། ཞུས་པ་གཞིར་བཟུང་ད་གང་ལྟར་ད་ལོ་ཅིག་གི་ལོ་སྔོན་མ་སྔོན་མ་དང་བསྡུར་བ་ཡིན་ན་མ་འདྲ་བ་གི་ད་ཡར་རྒྱས་ཀྱི་ཚད་མཐོ་པོ་ཞེ་པོ་ཅིག་དེ་ད་གང་ལྟར་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་འོས་བསྡུའི་ཐོག་ལ་རེད། འོས་གཞིའི་ཐོག་ལ་རེད། དེ་ཚོའི་ཐོག་ལ་ཅིག་གི་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡག་དང་ཨ་ནི་མི་མང་ཡིན་ནའི་དེའི་ཐོག་ལ་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡག་ད་གོང་རྒན་གཞོན་བར་གསུམ་གྱི་ཅིག་དོ་སྣང་སྤྲད་ཡག་འདི་ང་ཚོའི་ངོས་ནས་ཡར་རྒྱས་ཚད་མཐོ་པོ་ཞེ་པོ་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་ཡོད། ད་གང་ལྟར་ཅིག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་དམངས་གཙོ་གི་ད་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོའི་འཕེལ་རིམ་ནང་ལོགས་ལ་ཡ་ཅིག་དམིགས་བསལ་གྱི་འགན་བཞེས་བྱས་ད་གང་ལྟར་སྒྲིག་འཛུགས་ཡིན་ནའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཆེ་ཤོས་ཅིག་རེད། དེའི་ནང་ལོགས་ནས་གཞོན་སྐྱེས་ཀྱི་སྒྲིག་འཛུགས་ཅིག་རེད། འདི་འདྲས་གསུང་དུས་ཙམ་པ་དམིགས་བསལ་གྱི་འགན་ཁུར་བཞེས་པའི་ཐོག་ནས་ད་ལོ་20འི་གོང་ནས་ཡིན་པ་ཆ་བཞག་ན་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ཀྱི་ཨ་ནི་ཚོགས་པ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་ཡ་དེ་ཡིན་ནའི་གསར་འཛུགས་ཞུ་ཡ་དེ་ཨ་ནི་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་མང་གཙོ་གི་ཨ་ནི་འཕེལ་རིམ་དེ་ཚད་དང་ལྡན་པ་ཅིག་ལ་ལེན་ཡག་གི་དེ་འདྲས་ཀྱི་དམིགས་ཡུལ་བཅངས་བྱས་བཙུགས་ཡོད་རེད། ད་ག་གཞིར་བཟུང་ཨ་ནི་ད་ལྟ་བར་དུ་འབད་རྩོལ་ཞུས་དང་ཞུ་བཞིན་པ་ཅིག་དང་ཨ་ནི་ད་ལོ་གི་ཅིག་འོས་བསྡུའི་འགྲོ་སྟངས་འདི་ཐོག་ལ་མང་ཚོགས་མང་པོ་གིས་འདུག་སེ་བསམ་ཚུལ་སླེབས་པ་དེ་ཞེ་པོ་ཅིག་གི་ཡར་རྒྱས་ཕྱིན་པ་ལ་ཡང་ང་ཚོ་གཞོན་ནུ་ལྷན་ཚོགས་ངོས་ནས་ངོས་འཛིན་ཞུས་བསྡད་ཀྱི་ཡོད་ལགས། ཨ་ལེ། ད་དེ་ད་སྲིད་སྐྱོང་འོས་མི་ལྔ་ཡོད་རེད་བ་ལགས། སྲིད་སྐྱོང་འོས་མི་དེ་ནང་ནས་2010དང་15ལ་བལྟས་ཡིན་པའི་སྒང་ད་འོས་མི་ད་མཐའ་མ་གཏན་འབེབས་གནང་དང་པོ་དེ་11བྱུང་བ་རེད། མཐའ་མ་གཏན་འབེབས་གནང་ཡ་དེ་མི་གསུམ་མ་གཏོགས་བྱུང་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་ད་སྤྱི་མཚུངས་ཀྱི་ད་ཅིག་ལ་དབུ་མ་དེ་ཡིན་ཤག་ཤག་བཟོ་འདྲ་ཅིག་ད་འོས་མི་ཚང་མས་དེ་གསུངས་པ་རེད། ད་ལོ་ད་2015་16གི་འོས་བསྡུ་འདི་ནང་ལོགས་ཡིན་པ་ཡིན་ནའི་ད་ཨ་ཚོགས་ཀླུ་མཁར་བྱམས་ལགས་ཡིན་པ་ཡིན་ནའི་ཨ་ནི་རང་བཙན་གཙང་མའི་གི་ཨ་ནི་བཞེངས་ཕྱོགས་ཐོག་བཞེངས་པ་རེད། ཨ་ནི་དབུས་བོད་མིའི་གཞོན་ནུ་གི་ཐོག་ཡིན་པ་ཡིན་ནའི་ད་ཅིག་དམིགས་ཡུལ་བཞི་ཡོད་པ་དེ་ནང་ནས་མཐའ་མ་དེ་ཨ་ནི་རང་བཙན་གཙང་མ་གི་ད་ཅིག་ལྟ་བ་ཅིག་འཛིན་གྱི་ཡོད་རེད། བྱས་ཙང་དེའི་ཐོག་ཡིན་པའི་སྒང་དེ་འདྲའི་གི་ཐོག་ནས་རྣམ་པ་ཚོ་ཅིག་སྲིད་སྐྱོང་དང་དེའི་ཐོག་དམིགས་བསལ་ཅིག་གཟིགས་ཚུལ་རེ་ག་རེ་ཡོད་རེད། འོས་བསྡུ་དེའི་ཐོག་ལ། ད་རང་རེད། ད་འོ་འདི་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡ་ད་གླེང་ཕྱོགས་འདྲ་པོ་བྱས་ཏོག་ཙམ་སླེབས་ཀྱི་ཡོད་ས་རེད། སྤྱིར་བཏང་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཐོག་ནས་རང་བཙན་སླར་གསོའི་འཐབ་རྩོད་ཅིག་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་གང་ལྟར་ཆབ་སྲིད་ཀྱི་ཆབ་སྲིད་ཟེར་བ་མ་བྱུང་། ད་གང་ལྟར་འོས་བསྡུ་གི་གནས་བབ་འདི་འདྲས་ཀྱི་ཐོག་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་འདས་པ་ནས་བྱས་ད་ལྟ་བར་དུ་དམིགས་བསལ་གྱི་ཨ་ནི་འོས་མི་བྱེ་བྲག་པ་ལ་ཡ་རྒྱབ་སྐྱོར་བྱེད་ཡ་དང་འདི་ལ་ཡ་ཅིག་གི་བླུག་དགོས་རེད། འདི་ལ་བླུག་ཡ་ཡོད་མ་རེད་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་གནང་མྱོང་ཡོད་མ་རེད། ད་ལོ་ཡིན་ནའི་ལས་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ད་གང་ལྟར་ཅིག་སྲིད་སྐྱོང་གི་འོས་མི་ལ་བཞེངས་མཁན་རེད། ད་ག་ནང་བཞིན་སྤྱི་འཐུས་ཀྱི་འོས་མི་ལ་བཞེངས་མཁན་རེད། འདི་གའི་ཆ་ཚང་ལོ་ནང་ལོགས་ལ་ཡ་ད་གང་ལྟར་སྤྱི་འཐུས་ཀྱི་འོས་གཞི་ནང་ལོགས་ལ་རང་བཙན་རྩོད་མཁན་དང་རང་བཙན་མ་རྩོད་མཁན་ཅིག་ག་ལ་དབུ་མའི་ལམ་དེ་མང་པོ་ཅིག་ཡོད་རེད། ལངས་ཕྱོགས་འདྲ་མ་འདྲ། ད་ག་ནང་བཞིན་སྲིད་སྐྱོང་ནང་ལོགས་ལ་ཡོད་རེད། ཡོད་རེད། དེ་ལས་ང་ཚོའི་ངོས་ནས་ད་གང་ལྟར་དཔེ་ཆ་བཞག་ན་སྤྱི་ཚོགས་ནང་ལོགས་ལ་གླེང་ཕྱོགས་ཡོད་པ་ནང་བཞིན་གཞོན་ནུ་ལྷན་ཚོགས་ཀླུ་མཁར་བྱམས་ཀྱི་རྒྱབ་ལ་ཡོད་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཅིག་མང་ཚོགས་ནང་ལོགས་ལ་ཡ་འོས་བླུག་དགོས་རེད་ཟེར་ནས་འབོད་སྐུལ་ཞུ་བ་ཙམ་མ་གཏོགས་འོས་འདི་ལ་བླུག་དགོས་རེད་ད་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དམིགས་བསལ་གྱི་གཞོན་ནུའི་ཚོགས་མི་ནང་ལོགས་ལ་ཡ་འདི་འདྲས་ཁྱོན་ནས་ཡོད་མ་རེད། ད་ཚོགས་མི་སོ་སོ་གང་ཟག་སྒེར་གྱི་ངོས་ནས་ཨ་ནི་འོས་གཞི་སུ་ལ་བླུག་མ་བླུག་དེ་སོ་སོ་སྒེར་གྱི་ཐག་གཅོད་རེད་བ་ལ། ལགས། ཐུགས་རྗེ་གནང་རབ་གསལ་ལགས། ད་དེ་དུས་ཚོད་ཞེ་དྲག་མི་འདུག་ཡིན་ནའི་ད་ངས་དྲི་མ་མཐའ་མ་བརྗོད་དེ་ཅིག་ལན་དེ་ག་ཚོད་བསྡུས་བསྡུས་གསུང་རོགས་གནང་། སྐར་མ་1་མ་གཏོགས་ཡོད་ས་མ་རེད། ངས་དེ་ཞུ་བ་ཡིན། ད་རྣམ་པ་ཚོ་ད་ལོ་ཡིན་པ་ཡིན་ནའི་ད་ཟས་བཅད་ངོ་རྒོལ་གནང་བའི་གནས་ཚུལ་ཡིན་རྒྱ་ཆེན་པོ་ཞེ་དྲག་གི་གནས་ཚུལ་ལས་འགུལ་རྒྱ་ཆེན་པོ་སྤེལ་བ་རེད། དེ་འདྲའི་གི་ད་ཅིག་མུ་མཐུད་ནས་ཅིག་ལས་འཆར་སྤེལ་ཡ་གཙོ་བོ་དེ་ག་རེ་ཡིན་ན་མདོར་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་། ལགས་སོ་ལགས་སོ། ད་ག་ད་ཁ་སང་ཉེ་ཆར་རང་ང་ཚོ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་བྱས་དེ་བརྒྱུད་བྱས་ང་ཚོ་གི་ད་ག་ད་ལྡི་ལི་ལ་ཡོད་པའི་རྒྱལ་སྤྱིའི་གི་གཞུང་ཚབ་ཁག་མང་པོ་ཅིག་ལ་ཡ་ད་ག་ད་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཐུབ་པ་བྱུང་ཡོད་རེད། དམིགས་བསལ་གྱི་རྒྱ་གར་གྱི་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཡ་བཅར་བྱས་ཨ་ནི་གཅིག་ནས་བོད་དོན་ཞུ་གཏུག་རེད། གཉིས་ནས་འབྲེལ་ལམ་རེད། དེ་འདྲས་ཡག་པོ་ཞེ་པོ་ཅིག་བཙུགས་ཐུབ་པ་བྱུང་སོང་ལ། སྐབས་དེ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྡི་ལི་ཡན་ལག་གི་ཨ་ནི་སྐུ་ཚབ་རང་ཅིག་མར་ཟས་བཅད་ངོ་རྒོལ་གྱི་གནང་ས་ལ་ཕེབས་བྱས་ཅིག་འབོད་སྐུལ་ཞུ་བ་དང་ཕྱག་ཡིག་གནང་ཡ་དང་དེ་འདྲས་བྱས་བྱས་གང་ལྟར་ད་ལོ་གི་ལས་འགུལ་དེ་ལེགས་གྲུབ་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་དང་འབྲེལ་བའི་ཐོག་ནས་ད་མ་འོངས་པ་ལས་དོན་འདྲ་བོ་དེ་ང་ཚོའི་ངོས་ནས་ད་བོད་ཀྱི་ཁོར་ཡུག་དེ་ད་ལྟའི་ཛ་དྲག་གི་གནས་སྐབས་ཅིག་ཆགས་བསྡད་ཀྱི་ཡོད་པ་དང་དེ་དམིགས་བསལ་གྱི་རྒྱལ་སྤྱི་དང་ཨ་ནི་ཨེ་ཤི་ཡའི་ཁུལ་ལ་ཡ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་ཡོད་པ་སོང་ཙང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ལས་གཞི་སྤེལ་ཡག་གི་ཅིག་གི་འཆར་གཞི་གཅིག་དང་ཨ་ནི་དེ་ནས་ང་ཚོ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་ད་ལྟ་རྒྱ་ནག་གི་ཆབ་སྲིད་ཀྱི་བཙོན་ཁང་ནང་ལ་ཡོད་རེད་ཟེར་ནས་གསུང་གི་ཡོད་རེད། དེ་ལས་དངོས་གནས་དྲང་གནས་སྐུ་འཚོ་བཞུགས་ཡོད་དམ་མེད་དེ་འདྲས་ཀྱི་གནས་བབ་ཙམ་ཡང་ང་ཚོས་ཧ་མ་གོ་བ་བསྡད་དེ་དུས་འདི་ཚོའི་སྒང་ལ་ཡ་ད་ང་ཚོས་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡག་གི་འཆར་གཞི་བྱས་ནས་འདུག་སེ་སྤེལ་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་ལགས། དུས་ཚོད་ཐོག་ནས་ད་བཀྲ་ཤིས་ལགས་ལ་གསུང་ཡ་མང་ཐག་ཆོད་ཡོད་ས་རེད། ཡིན་ནའི་ད་དུས་ཚོད་ཆ་ནས་ཚོ་བྱས་ནས་མཚམས་བཞག་དགོས་བྱུང་སོང་། ད་རིང་ཡང་ཆེད་མངགས་འདི་ང་ཚོ་ཝ་ཤིང་ཊོན་གྱི་ང་ཚོ་འདི་ནང་ལས་ཁུངས་རང་ལ་ཕེབས་བྱས་ནས་བཀའ་མོལ་གནང་ཡག་གི་གོ་སྐབས་འདི་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཐེངས་འདི་གི་དཔྱད་གླེང་ལེ་ཚན་འདི་གསན་མཁན་རྣམ་པ་ཚོ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་དཔྱད་གླེང་ལེ་ཚན་འདི་ཐུགས་སྣང་གནང་བ་ཐུགས་རྗེ་ཆེ། ཀརྨ་རྡོ་རྗེ་ལགས་དང་བཀྲ་ཤིས་ལམ་བཟང་ལགས་རྣམ་པ་གཉིས་ཐུགས་རྗེ་གནང་། ཡང་བོད་ཀྱི་གནའ་སྲོལ་དང་དེང་དུས་རོལ་དབྱངས་ཀྱི་ལེ་ཚན་ནང་གཞས་མ་ཀླུ་མོ་མཚོ་ལགས་ཀྱིས་བཏང་གནང་པའི་གླུ་གཞས་ལྷན་འཛོམས་ཞེས་པ་དེ་སྤྱན་འབུལ་ཞུས་རྗེས་ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་ཆེན་པོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་སྒོ་གཟའ་མཇུག་སྤྲོ་པོ་གནང་རོགས་གནང་། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།